མཛའ་བརྩེ་དང་ལྡན་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཚང་མ་ལོ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ཡིན་པ་ཡིན་ན་མི་སྣ་ངོ་སྤྲོད་ཀྱི་ལེ་ཚན་ཅིག་རེད་ཤག་ཟེར་བ། དེ་རིང་མི་སྣ་ངོ་སྤྲོད་འདི་ཡིན་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་བའི་ཨ་ནི་བུད་མེད་ཅིག་རེད་ཤག་ཁོ་རང་ཡིན་པ་ཡིན་ན་ཆུང་ཆུང་ནས་རྒྱ་གར་ལ་ཕེབས་རྗེས་ད་ཐེངས་བོད་ཁྱིམ་སློབ་གྲྭ་ལ་བསླབ་པ་མཐར་སོན་གནང་རྗེས་དེའི་རྗེས་ནས་ལྡི་ལི་ལ་ཨ་ནི་རི་མོ་དང་འབྲེལ་བའི་སློབ་སྦྱོང་གནང་ཤག་མཐོ་སློབ་དེ་ཡིན་པ་ཡིན་ན། མཐོ་སློབ་ཐོན་ཚར་བའི་རྗེས་སུ་ཡིན་པ་ན་ཨ་ནི་བོད་རིགས་ང་རང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་དང་འབྲེལ་བའི་རི་མོ་འདྲ་བྲིས་གནང་རྗེས་ཨ་ནི་ཧྥ་རན་སི་ལ་རི་མོ་འགྲེམས་སྟོན་ཐད་ཤག་འགྲེམས་སྟོན་སྟོན་ག་ཐད་ཤག་ནས་ཨ་ནི་ཕྱིར་ལོག་གནང་རྗེས་རྒྱ་གར་ལ་ཨ་ནི་ལོ་ཁ་ཤས་ཤིག་ལོ་གཅིག་གཉིས་རྗེས་ནས་ཨ་ནི་ཧྥ་རན་སི་ལ་རི་མོ་དང་འབྲེལ་བའི་སློབ་སྦྱོང་གནང་ཡག་གི་གོ་སྐབས་གནང་རག་གནང་འདུག་ག་བྱས་ཙང་མུ་མཐུད་བྱས་ནས་ཧྥ་རན་སི་ལ་ཡིན་པ་ཡིན་ན་ཁོ་རང་གིས་མོ་རང་གིས་ཡིན་པ་ཡིན་ན་རི་མོ་དང་འབྲེལ་བའི་སློབ་སྦྱོང་ཡག་པོ་ཞེ་དྲག་གནང་ཤག་ད་ལྟའི་ཆ་ནས་ཡིན་པ་ཡིན་ན་མོ་རང་བཞུགས་ས་དེ་ག་པར་རེད་ལབ་ཡིན་ན་ཧྥ་རན་སི་རེད་ཤག་ཧྥ་རན་སི་ནས་ཨ་ནི་ཁོ་རང་གིས་ད་ནམ་རྒྱུན་གྱི་བྱ་གཞག་ལབ་མ་རེད་པས། སོ་སོའི་ལས་ཀ་ཀ་རི་ཡར་ལབ་ར་ཨིན་ཇི་ནང་བཤད་པ་ཡིན་ན་བྱ་གཞག་དེ་ག་རེ་གནང་འདུག་ལབ་ཡིན་ན་རི་མོ་བྲིས་གནང་ཡ་རེད་ཤག་རི་མོ་དེ་ཡིན་པ་ཡིན་ན་ད་རི་མོ་ནང་ལ་ཡང་གནད་འགག་མང་པོ་བཞག་ཡོད་རེད་པ། རི་མོ་དེ་ཡིན་པ་ཡིན་ན་ད་ང་ཚོ་སྲོལ་རྒྱུན་རི་མོ་འདྲ་ཡོད་པ། ད་བོད་རིགས་ཀྱི་ནི་རི་མོ་འདྲ་བྲིས་གནང་གི་འདུག་དེ་ནང་བཞིན་གྱི་ཨ་ནི་དེ་རིང་ཁ་སང་ཡིན་པ་ཡིན་ན་ཁོ་རང་གི་ཕྱག་ལས་ཀྱི་ཞོར་ལ་ཡིན་པ་ཡིན་ན་འགུལ་བརྙན་ལབ་རེད་པ། ཨེ་ནི་མེ་ཤུན་འགུལ་བརྙན་ཁ་ཤས་ཅིག་བཟོས་གནང་ཤག་བྱས་ཙང་ཨ་ནི་ཁོང་གིས་ཨ་ནི་བཟོས་གནང་པའི་འགུལ་བརྙན་འདི་ག་རེ་ཡིན་མིན་ང་རང་ཚོ་མཉམ་དུ་ཁྱུག་ཙམ་ཅིག་གཟིགས་ཡ་ཡིན་ད། ད་ལྟ་ཡུ་ཊུབ་ནང་ཡོད་པའི་འགུལ་བརྙན་འདི་ཡིན་པ་ཡིན་ན་ཁྱེད་རང་ཚོས་ད་ལྟ་གཟིགས་པ་ནང་བཞིན་ཨ་ནི་ཁོང་གིས་ག་རེའི་སྒང་ལ་བཟོས་གནང་འདུག་ལབ་ཡིན་ན་ད་ང་རང་ཚོ་བོད་རིགས་ཀྱི་ཨ་ནི་བོད་ནང་གི་ཡུལ་ལྗོངས་གངས་རི་ཡོད་པ། མཆོད་རྟེན་ཡོད་པ། ཨ་ནི་དེ་རྩྭ་ཐང་ཡོད་པ་དེ་འདྲ་ཅིག་བཟོས་གནང་ཤག་འགུལ་བརྙན་དེ་ཡིན་པ་ཡིན་ན་དེ་ནང་བཞིན་གྱི་ཨ་ནི་གུར་ཡོད་པ། འབྲོག་པའི་ས་ཡོད་པ། ས་ཁུལ་དེ་འདྲ་གི་འགུལ་བརྙན་ཅིག་བཟོས་གནང་ཤག་སྤྱིར་བཏང་འགུལ་བརྙན་དེ་ཡིན་པ་ཡིན་ན་ཨ་ནི་ཁོ་རང་གིས་ག་རེ་གསུངས་འདུག་ལབ་ཡིན་ན་དམིགས་སུ་བཀར་ནས་ད་འབྲོག་པའི་ས་ཆ་བྱུང་བ་རེད། ས་ཁུལ་དེ་ཚོ་ཡིན་པ་ཡིན་ན་ང་རང་ཚོས་ད་བོད་ནང་ཡོད་རྒྱུ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་བཞུགས་རྒྱུ་གི་གཞོན་སྐྱེས་མང་པོ་ཞིག་ཡོད་རེད་པ། དམིགས་བསལ་གྱི་ཨ་བ་ཆུང་ཆུང་འདྲ་ཁོ་རང་ཚོ་ལ་ངོ་སྤྲོད་ཞུ་ཡས་ཀྱི་ཨ་ནི་དམིགས་ཡུལ་གཙོ་བོ་དེ་ཡིན་གསུངས་འདུག་ག་ནས་ཡིན་པ་ཡིན་ན་ད་ང་རང་ཚོ་ཚང་མས་མཁྱེན་གྱི་རེད། ང་རང་ཚོ་བོད་ནང་ཡིན་པ་ཡིན་ན་ཨ་ནི་འཚོ་རྟེན་ལབ་རེད་པ། འཚོ་བ་སྐྱེལ་སའི་གཙོ་བོ་དེ་ཡིན་པ་ཡིན་ན་ཨ་ནི་འབྲོག་པ་རེད་པ། ས་མ་འབྲོག་འབྲོག་པ་ས་མ་འབྲོག་ས་མ་འབྲོག་ཡིན་པ་ཡིན་ན་ཞིང་ལས་བྱས། ཨ་ནི་འབྲོག་པའི་ལས་ཀ་བྱས་བྱས་ནས་ས་མ་འབྲོག་ལབ་རེད་པ། ཨ་ནི་ཞིང་པ་ཡོད་རེད་པ། འོང་དུ་བྱས་ང་ཚོ་འཚོ་བ་སྐྱེལ་གྱི་འཚོ་རྟེན་ལབ་དེ་ཡོད་ན་མེད་ན་གསུམ་དེ་འདི་རེད་པ། འབྲོག་པ་དང་ས་མ་འབྲོག་དང་ཞིང་པ་རེད་པ། དེ་ནས་ད་ཚོང་པ་ད་ཡོད་ཡ་ཡོད་རེད། དེ་ལས་གནའ་སྔ་མོའི་དུས་སུ་ཡིན་པ་ཡིན་ན་དེ་ཚོ་གསུམ་རེད་པ། ད་ང་ཚོ་མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་ད། བྱས་ཙང་ཨ་ནི་འདི་འགུལ་བརྙན་དེ་ཡིན་པ་ཡིན་ན་ཁོ་རང་གིས་ད་སྙིང་རྗེ་མོ་ཞེ་དྲག་བཟོས་གནང་ཤག་རེད་པ། ཁྱེད་རང་ཚོས་གཟིགས་པ་ནང་བཞིན་གྱི་ཨ་ནི་འདི་ཡིན་པ་ཡིན་ན་ནང་ལོགས་ལ་ང་རང་ཚོ་བོད་ཀྱི་འབྲོག་པའི་གུར་བྱས། གུར་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཞལ་ལག་བཟོས་གནང་རྒྱུ་དེ་འདྲས་མེ་སྤར་བསྡད་རྒྱུ། ཨ་ནི་འདི་ནང་བཞིན་གྱི་ཨ་ནི་གུར་ནང་ལོགས་ཡིན་པ་ཡིན་ན་ཨ་ནི་ནང་མི་ཚང་མ་ལོ་འདུག་བྱས་ཁ་འདོན་སྐྱོར་བྱས་བཞུགས་ཡོད་རྒྱུ་གི་བརྙན་ཐུང་ཨ་འདྲས་ཅིག་བཟོས་གནང་ཤག་བྱས་ཙང་ད་ལྟ་གོང་དུ་ང་རང་ཚོ་མཉམ་དུ་གསན་གཟིགས་གནང་རྒྱུ་གི་གཟིགས་ཡས་ཀྱི་འགུལ་བརྙན་དེ་ཡིན་པ་ཡིན་ན་ད་ལྟ་ཧྥ་རན་སི་ལ་བཞུགས་ཡོད་པའི་ཨ་ནི་མོ་རང་གི་བདེ་སྐྱིད་ལགས་ཁོང་གིས་ཨ་ནི་འགུལ་བརྙན་དེ་དེ་རིང་བཟོས་གནང་རྒྱུ་རེད་ཤག་ཟླ་བ་གསུམ་སོང་ནས་ཡིན་པ་ཡིན་ན་ཁོང་གིས་ག་རེ་གསུངས་འདུག་ལབ་པ་ཡིན་ན་ད་བཟོ་ཡས་ཀྱི་ད་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན་ང་རང་ཚོའི་ད་ལྟ་བཙན་བྱོལ་ནང་ཡོད་པའི་ཨ་ནི་གཞོན་སྐྱེས་སྤུ་གུ་ཆུང་ཆུང་ཚང་མ་ལོ་ལ་ཨ་ནི་སོ་སོ་བོད་རིགས་ཀྱི་འཚོ་བ་སྐྱེལ་སྟངས་བྱུང་མ་རེད་པས། ད་འབྲོག་པའི་ད་ལྟ་བཟོས་གནང་རྒྱུ་དེ་ནི་དམིགས་སུ་བཀར་ནས་ང་རང་ཚོའི་འབྲོག་པའི་ས་གནས་ག་འདྲ་ཡོད་མེད་ཅིག་སྙིང་རྗེ་མོ་ཞིག་བཟོས་གནང་འདུག་བ། འོང་དེ་ང་ཚོ་ད་བཙན་བྱོལ་ནང་ཡིན་པ་ནའི་རེད། ད་རྒྱ་གར་ནང་ཡིན་པ་ནའི་རེད། ཕྱི་རྒྱལ་ནང་ཡིན་པ་ནའི་རེད། སྤུ་གུ་མང་པོ་ཅིག་ཡིན་པ་ཡིན་ན་ད་ཚང་མ་རྒྱ་གར་དང་ཕྱི་རྒྱལ་དུ་བ་སྐྱེས་བསྡད་རྒྱུ་སོང་ཙང་ཡིན་པ་ཡིན་ན་ང་རང་ཡིན་པ་ནའི་བོད་ནས་སླེབས་རྒྱུ་ཡིན་ནའི་ལས་ལྷ་སར་འཚར་ལོངས་བྱུང་རྒྱུ་རེད་བ། སྐྱེས་རྒྱུ་རེད་བ། འཚར་ལོངས་བྱུང་སྐྱེས་ས་ལྷ་ས་འཚར་ས་ལྷ་ས་ཡིན་དུས་ཙམ་པ་ཡིན་པ་ཡིན་ན་འབྲོག་པའི་ས་ཁུལ་དུ་བ་འགྲོ་མྱོང་མེད་རེད་བ། ཡིན་ནའི་ལས་ད་ལྟད་མོའི་ནང་མང་པོ་མཐོང་གི་རེད། ཡིན་ནའི་ལས་དངོས་སུ་ག་འདྲ་ཡོད་མེད་ང་ཚོ་ཀླད་པའི་ནང་ཤར་ཡ་ཁག་པོ་རེད་བ། བྱས་ཙང་དེ་ཡིན་པ་མ་ཟད་ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ང་ཚོ་མ་རེད་ད་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ང་ཚོ་ཆུང་ཆུང་གི་དུས་ཡིན་པ་ཡིན་ནའི་ལས་འགུལ་བརྙན་ལས་ཨེ་ནི་མེ་ཤུན་ལས་ལྟ་ཡ་དགའ་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ཨ་ནི་སྤུ་གུ་ཆུང་ཆུང་གིས་འདྲ་ཅིག་མཐོང་དུས་ཙམ་པ་ཡིན་པ་ཡིན་ནའི་ལས་ཨ་ནི་སོ་སོའི་ཀླད་པའི་ནང་ཅིག་ཆགས་ཡ་ཞིག་དང་ཨ་ནི་ཀླད་པའི་ནང་ཨོ་འདྲ་འབྲོག་པ་ལས་འདྲ་བྱུང་ས་ར་བསམ་སྙིང་ཚ་པོ་ར་ཞིག་འདུག་འོང་དེ་ཨ་ནི་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཡིན་གསུང་གི། ཨ་ནི་ང་རང་ཚོའི་ད་དེ་བོད་པའི་སྤྱི་ཚོགས་ནང་གཅིག་པུ་མིན་པ་བྱས་ཨ་ནི་སྤྱི་ཚོགས་གཞན་པ་ནང་ཡིན་པ་ཡིན་ནའི་ལས་ཨ་ནི་ང་རང་ཚོ་བོད་རིགས་ཀྱི་འབྲོག་པའི་ས་གནས་འདི་འབྲོག་པའི་འཚོ་བ་སྐྱེལ་སྟངས་འདི་ག་འདྲ་ཡིན་མིན་ཨ་ནི་ཁོ་རང་གིས་ ཨ་ནི་བརྙན་ཐུང་འདི་བཟོས་པ་ཡིན་གསུང་གི། ཨེ་ནི་མེ་ཤན་འདི་འགུལ་བརྙན་འདི་བཟོས་པ་ཡིན་གསུང་གི། བྱས་ཙང་ཁྱེད་རང་ཚོ་ཡིན་པ་ཡིན་ན་ཁོ་རང་གི་འགུལ་བརྙན་འདི་ཆ་ཚང་བ་ཅིག་ཁོ་རང་གི་ཨ་ནི་གླེང་སྟེགས་ཁོ་རང་གི་ཡུ་ཊུབ་སྒང་ལ་གཟིགས་རོགས་གནང་། ཡུ་ཊུབ་འདི་ག་རེ་འདུག་ངས་འདི་པར་ཅིག་བཞག་བཞག་འོ། ཁྱེད་རང་རྣམ་པ་ཚོས་གཟིགས་རོགས་གནང་། དེ་ནང་བཞིན་གྱི་ཨ་ནི་ཁོ་རང་གིས་ད་དུང་ག་རེ་བཟོས་གནང་འདུག་ལབ་ཡིན་ན། ད་དུང་ཤོར་ཊི་ལབ་ར་བརྙན་ཐུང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 ་མཆོད་རྟེན་དང་རི་བོང་དང་འདི་སྙིང་རྗེ་མོ་ཅིག་བཟོས་གནང་ཤག་ར། འོ་འདི་ཁྱེད་རང་ཚོས་གསན་གཟིགས་གནང་རོགས་གནང་། བྱས་ཙང་སོ་སོ་ཨ་ཝ་ཡོད་པ་ཡིན་ན་ཨ་ཝ་དེ་ཚོ་སྟོན་གནང་དང་ཡང་བག་ཆགས་བཟང་པོ་བཞག་གནང་རོགས། ང་ཚོ་སློབ་གྲྭ་འགྲོ་དུས་ཡིན་པ་ཡིན་ན་རྟག་པར་དེབ་ཀློག་བསྡད་དུས་ཙམ་པས་ཏིས་ཉོབ་ཏོ་ར་ཞིག་ཉོབ་སྣང་ར་ཞིག་སྐྱེ་ག་ཞིག་འདུག་བྱས་ཙང་ཨ་ནི་ཡང་འགུལ་བརྙན་སོགས་འདྲ་ཅིག་སྟོན་གནང་པ་ཡིན་ན་སྤུ་གུ་དེ་ཚོ་ཡང་ཏིས་འདྲའི་ཨ་ལས་པའི་འོ་སོགས་འདྲའི་འགུལ་བརྙན་འགུལ་བསྡད་མཁན་གྱི་འདྲ་ཡོད་རེད་པ། མི་ཆུང་ཆུང་འདྲ་འདྲ་ལྟ་ཡ་དགའ་པོ་ཞིག་ཡོད་རེད་པ། ང་རང་ཡིན་པ་ཡིན་ན་ཆུང་ཆུང་གི་དུས་ཡིན་པ་ཡིན་ན་འདྲའི་ཨ་ལས་པའི་འོ་སོགས་ད་ལྟད་མོ་འདྲ་འགུལ་བརྙན་ལབ་ར་ཨེ་ནི་མེ་ཤན་དེ་འདྲ་ལྟ་ཡ་དགའ་པོ་ཞིག་ཡོད་པ། ང་ཚོ་ཆུང་ཆུང་གི་དུས་ད་དེ་འདྲ་ད་ལྟ་ནང་བཞིན་ཆ་རྒྱས་པོ་ཡོད་མ་རེད། ཡིན་ནའི་ལས་ཨི་ཤུ་ཀ་སི་ཉན་སོ་ད་ཡོད་རེད་པ། ཆུང་ཆུང་གི་དུས་ལྟད་མོ་ཁ་ཤས་ཅིག་ཡོད་རེད། འོ་འདྲ་ལྟ་ག་ཅིག་ཡོད་འདྲ་དགའ་པོ་ཞིག་ཡོད། འོ་འདྲ་ཤག་ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་གཙོ་བོ་དེ་ཡིན་པ་ཡིན་ན་ཨ་ནི་ཁོང་མི་སྣ་གཙོ་བོ་བདེ་སྐྱིད་ལགས་ཁོང་གི་ཨ་ནི་སྒྱུ་རྩལ་བ་བདེ་སྐྱིད་ལགས་ཁོང་གི་ཨ་ནི་འགུལ་བརྙན་དེ་ཨ་ནི་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན་ད། དེ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་ལ་ཞུས་པ་ཡིན་ན་ད་མང་པོ་ཅིག་མཁྱེན་དགོས་པ། ང་རང་ཚོ་བོད་ནང་གི་འབྲོག་པ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་ད་རྩྭ་ཐང་སྒང་ལ་འདུག་བྱས་ནས་གུར་སྐྱོན་བྱས་བཞུགས་རེད་པ། ཨ་ནི་རྩྭ་བཟང་ས་ཆུ་བཟང་ས་ལ་ག་ལེ་ག་ལེ་སྤོས་ནས་ཐད་རེད་པ། འབྲོག་པ་ཡིན་པ་ཡིན་ན་ས་ཆ་གཅིག་ལ་རྦད་དེ་བཞུགས་བཞུགས་མ་རེད་པ། བྱས་ཙང་སོ་སོ་གུར་དེ་བརྒྱབ། རྩྭ་བཟང་ས་དང་ཆུ་བཟང་ས་ལ་ག་ལེ་ག་ལེ་སྤོས། འོང་འདུག་བྱས་ནས་ཨ་ནི་འཚོ་བ་སྐྱེལ་སྟངས་འདྲ་ཞིག་རེད་པ། བྱས་ཙང་ཨ་ནི་ཁོ་རང་ཡིན་པ་ཡིན་ན་སོ་སོ་འདྲ་གདོང་སྟོན་བྱས་སྐད་བཤད་ཡ་དང་འདྲ་དགའ་པོ་མེད་གསུང་གི། སྤྱི་ཚོགས་དྲ་ལམ་ཐོག་ལ་ཡིན་པ་ཡིན་ན། བྱས་ཙང་ཨ་ནི་སོ་སོའི་ད་དུས་ཚོད་མར་བཏོན་བྱས་ལས་ཀའི་ཞོར་ལ་དུས་ཚོད་མར་བཏོན་བྱས་ང་རང་ཚོ་བོད་མི་རིགས་ཀྱི་ད་རིག་གཞུང་དང་ཨ་ནི་འཚོ་བའི་ཁྱད་ཆོས་མ་འདྲ་བ་ཞིག་མ་རེད་པས། འོ་དེ་འདྲ་དང་འབྲེལ་བའི་ཨ་ནི་རི་མོ་བྲིས་ཡ་དང་ཨ་ནི་འགུལ་བརྙན་བཟོ་ཡ་གི་ཨ་ནི་གོམ་པ་དང་པོ་དེ་སྤོས་གནང་གི་ཡོད་གསུང་གི། བྱས་ཙང་ཨ་ནི་སྤྱིར་བཏང་ཡིན་པ་ཡིན་ན་མོ་རང་གི་ཡིན་པ་ཡིན་ན་ལས་ཧྥ་རན་སི་ལ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་དང་འབྲེལ་བའི་རི་མོ་མང་པོ་ཞིག་བྲིས་གནང་བྱས་ཨ་ནི་འགྲེམས་སྟོན་སྟོན་གནང་བྱས་ཨ་ནི་དབྱིན་ཇི་མི་མང་པོ་ཅིག་ལ་ང་རང་ཚོའི་བོད་པའི་སྐོར་བོད་དོན་སྐོར་ཨ་ནི་མང་པོ་ཅིག་ཁྱབ་བསྒྲགས་འགྲེལ་བཤད་སྐྱོན་འདི་གནང་འདུག་ར། འགྲེམས་སྟོན་ནི་ཁྱེད་རང་གི་བྱ་བ་བཟང་པོ་འདི་གནང་བ་ལ་ནི་སེམས་གཏིང་ནས་ཐུགས་རྗེ་ཆེ། རྗེས་སུ་ཡི་རང་ཡོད་ཞུ་རྒྱུ་ཡིན་འདུག་དེ་ནས་ཡིན་པ་ན་ཁྱེད་རང་ཚོས་ནི་ཡུ་ཊུབ་འདི་ཐོག་ལ་སབ་སི་ཀ་རའིབ་གནང་བྱས་རྒྱབ་སྐྱོར་གནང་རོགས་གནང་། མོ་རང་གཅིག་པོ་མ་རེད། ང་རང་ཚོ་བོད་པའི་བཙན་བྱོལ་གྱི་སྤྱི་ཚོགས་ནང་སྒྱུ་རྩལ་པ་མང་པོ་ཞིག་འདུག་ག་ད་རི་མོ་བྲིས་མཁན་ཡིན་པ་ཡིན་ནའི་རེད། ཨ་ནི་ཁབ་གཙག་རྒྱག་མཁན་ཡིན་པ་ཡིན་ནའི་རེད། ཨ་ནི་གཞས་བཏང་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྒྱུ་རྩལ་བ་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་དུག་ལོག་བཙེམ་མཁན་ཡིན་པ་ཡིན་ནའི་རེད། ཚང་མ་ལོ་སྒྱུ་རྩལ་བ་རེད་པ། བྱས་ཙང་ཨ་ནི་སྒྱུ་རྩལ་བ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ཨ་ནི་ཁོ་རང་གི་གར་སྟེགས་འདི་ག་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཁོང་གི་ཁ་བྱང་འདི་འདིར་བཞག་བཞག་འོ། རེད་པ། འོ་འདྲ་རེད་ཤག་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ན་ཁྱེད་རང་ཚོ་ལ་ཧྥ་རན་སི་ལ་བཞུགས་པའི་བདེ་སྐྱིད་ལགས་ཁོང་གི་ཨ་ནི་རི་མོ་འདི་ངོ་སྤྲོད་ཞུ་ཡ་ཡིན་ད། ཨ་ནི་འདྲ་རེད་ཤག་ཁྱེད་རང་ཚོ་གཟིམ་འཇག་སྤྲོ་པོ་གནང་གོ། ནུབ་ཕྱོགས་རྒྱལ་ཁབ་ཡོད་པའི་སྤུན་ཟླ་ཚང་མ་ལ་ཞོགས་པ་བདེ་ལེགས། རྒྱ་གར་ལ་བཞུགས་པའི་སྤུན་ཟླ་ཚང་མ། རྒྱ་གར་དང་བོད། བལ་ཡུལ། འབྲུག་ལ་སོགས་པ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་གཟིམ་འཇག་སྤྲོ་པོ་གནང་གོ། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།